དེ་སོགས་ཐམས་ཅད་ད་གདོན་དང་གློ་བུར་ཟེར་དུས་འདྲེ་དང་འབྱུང་པོ་གློ་བུར་འཁྲུགས་པ་དེ་སོགས་ཐམས་ཅད་བཀང་ཚད་ཚོ་ད་བར་གཅོད་བྱས་ནས། ད་དེ་ཅིག་ཅིག་ལྷ་འདྲེ་གཅིག་པོ་གཅིག་གི་ངེས་པ་ཅི་ཡོད་མ་རེད་བ། དེ་རིང་ཁ་སང་མི་མང་ཆེ་དེ་ད་འདྲེ་གདོན་ལ་གྱུར་ཚར་དུས་ཙ་ནས། དེ་ཕྲག་དོག་ཅན་གྱི་གང་ཟག་ཐམས་ཅད་ནི་སེམས་མི་དགའ་ལུས་མི་དགའ་མི་དགའ་བའི་གི་རྒྱུ་མཚན་ལ་བརྟེན་ནས་དེ་དགའ་ས་གཅིག་གི་ད་མི་ཕལ་ཆེར་ཡོད་མ་རེད། གཉེན་ཉེ་འབྲེལ་ཚུན་ཆད་ཚང་མ་མི་དགའ་ཕྲག་དོག་གི་སྦུས། དེ་ཕྲག་དོག་ཅན་གྱི་གང་ཟག་ཐམས་ཅད་ལ་དེ་ནད་དང་གདོན་དང་མཐུ་བྱེད་མཐུ་པ་བླ། ད་འདྲ་རྒྱ་མི་འདྲ་དང་བཟོ་རྒྱུ་ཡོད་རེད་བ། དེ་དུག་སྤྲད་གི་རེད། སྨན་སྤྲད་གི་རེད། འདྲ་མི་འདྲ་ཞིག་གི་དེ་སོགས་ཐམས་ཅད་ཚང་མ་ཐམས་ཅད་གདོན་དང་བགེགས་ཟེར་འདུག་རྒྱུ་ཆེ་དེ་རེད་མ་གཏོགས། གདོན་དང་བགེགས་ཟེར་དུས་ཡིན་གཅིག་མིན་གཅིག་གི་དེ་འདྲེ་འབྱུང་པོ་འདྲ་ཅིག་ཁོ་ན་ཡིན་སྣང་ཤར་འདུག་དེ་མ་རེད་གོ། ད་དྭངས་གསལ་སྤུ་གུ་གཙོ་བོ་བྱས་པའི་གི་འཇིག་རྟེན་མི་རྣམས་ཐམས་ཅད་ཕལ་ཆེར་འདྲེ་གདོན་ལ་གྱུར་ཚར་རེད། ད་ཕན་བཞེད་སྤྱོད་པའི་གང་ཟག་གི་གང་ཟག་ལ་ཕན་གཏོང་མཁན་སུ་ཡང་མི་འདུག་བ། གནོད་བྱེད་མཁན་ཤ་སྟག་མང་ཆེ་རེད་དེ་མི་འདུག་བ། མི་འདུག་བས། དེ་གནོད་བྱེད་ཟེར་བའི་དེ་ལ་གདོན་བགེགས་ཟེར་འདུག་གི་ཡོད་རེད་དེ། དེ་གནོད་བྱེད་ཡིན་ན་འདྲེ་ཡིན་པའི་ཁྱབ་པ་འདྲ་པོ་ཅི་མི་འདུག་བ། ཅི་ནི་མི་ཕལ་ཆེར་ཚེ་འདྲེ་རེད་དེ་འདུག་བ། གདོན་བགེགས་རེད་དེ་འདུག་བ། འོ་དེ་དག་ཐམས་ཅད་གདོན་ལས་བྱུང་བའི་ནད་དང་ཟེར་རྒྱུ་དེ་སོགས་ཐམས་ཅད་ད་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་རེ་སླེབས་ཚར་དུས་གློ་བུར་དེ་འདྲ་བར་དུ་གཅོད་པ་བྱེད་པའི་མིས་མི་ལ་གནོད་འཚེ་བྱེད་རྒྱུ་དེ་ཕར་རེ་བཞག་སྟེ། དེ་འདྲེ་དང་འབྱུང་པོ་ཟེར་ཡ་འདྲ་བ་དེ་སོགས་ཐམས་ཅད་གནོད་བྱེད་ཀྱི་རེད་ཡོད། ད་ཡ་གི་ལ་རྩ་ནས་སྐྱེ་བ་ལེན་མི་ཐུབ་པ་ཅིག་དང་བདེ་བ་ཅན་ནི་འཛིན་དགོས་ན་ད་འཛིན་ས་འོང་ས་འདྲ་བ་རྩ་ནས་ཡོད་ནི་མ་རེད་ཅིག་དེ་ཡིན་དུས་ཙང་དེ་གནོད་བྱེད་ཀྱི་གདོན་བགེགས་ཚོ་ཡོད་ནི་མ་རེད་གསུངས་རེད། དེ་དགྲ་དང་དབང་པོ་འཐབ་རྩོད་ལ་སོགས་པ་གསུངས། ད་དེ་ད་ལྟ་ཉོན་མོངས་ཞེ་སྡང་མངོན་དུ་གྱུར་པ་མེད། དུག་ལྔ་དུག་གསུམ་མངོན་དུ་གྱུར་པ་མེད་ཟེར་ཚར་དུས་དེ་ག་རང་ཤེས་ཚར་བ། དམིགས་བསལ་གྱི་འདོད་ཆགས་བྱེད་སའི་ཡུལ་ཅིག་མེད་ཚར་དུས་འདོད་ཆགས་མངོན་གྱུར་བྱེད་རྒྱུ་མེད་ཚར་བ། དེ་ཞེ་སྡང་མངོན་གྱུར་སྐྱེ་བ་བྱེད་པ་ལ། ཞེ་སྡང་གི་ཡུལ་གྱུར་པའི་དགྲ་བོ་མཐོང་རྒྱུ་ཡོད་ཀྱི་རེད། དགྲ་བོ་ཟེར་མཁན་དེ་ཡ་གི་ལ་རྩ་བ་ནས་མཐོང་རྒྱུ་ཡོད་མ་རེད། དེ་དམིགས་ས་མེད་ཚར་དུས་དེ་ཞེ་སྡང་མངོན་དུ་གྱུར་ཐབས་མེད་པའི་རྒྱུ་མཚན་དེ་རེད་དེ་རེད་བ། དེ་ཡིན་དུས་དགྲ་དང་དབང་པོ་འཐབ་རྩོད་ཟེར་རྒྱུ་ད་འཇིག་རྟེན་ཁམས་འདི་ན་ལ་ད་དེ་ནི་ཐམས་ཅད་ཚང་མ་ང་རང་ཚོ་མི་ཡུལ་འདི་ལ་ཡོད་དེ་རེད་བ། འདོད་ཆགས་ཀྱི་ཡུལ་དུ་ད་ལྟ་ད་ལྟ་འཕྲད་ཀྱི་ཡོད་པའི་རྒྱུ་མཚན་ལ་དེ་འདོད་ཆགས་ད་ལྟ་ད་ལྟ་མངོན་དུ་གྱུར་དགོས་རེད། དེ་ལ་བརྟེན་ནས་དེ་ལུས་ངག་ཡིད་གསུམ་གོ་ད་ལྟ་ད་ལྟ་བྱ་འདྲེ་ཤོས་འདོད་ཆགས་ཀྱི་སྡིག་པ་ཐམས་ཅད་བསགས་ཡི་དྭགས་སྐྱེ་བཞིན་གྱུར་པའི་ས་བོན་རྐྱང་རྐྱང་གཏད་རྒྱག་གི་ཡོད་རེད། འོ་དེ་ནས་ཞེ་སྡང་གི་ཡུལ་དུ་གྱུར་པའི་གི་དམིགས་རྐྱེན་གྱི་དགྲ་བོ་ནི་ཐམས་ཅད་ཚང་མ་ད་ཅི་ད་ཅི་གོང་ནས་བཤད་པའི་མཐོང་མཁན་ཕལ་ཆེར། དེ་སྤུན་སྤུན་ཀྱག་ཡིན་སྐྱེ་ཕན། འོ་ཉེ་རིང་ཆ་ཉེ་རིང་མཐུན་གསུམ་ཡིན་ན་སྐྱེ་ཕན། གྲོང་རོགས་ཁྱིམ་མཚེས་ཡིན་དང་སྐྱེ་ཕན། ཡུལ་སྡེ་ལུང་པ་གཅིག་པ་ཡིན་ན་སྐྱེ་ཕན། མི་རིགས་ཆོལ་ཁ་གསུམ་གྱི་མི་རིགས་གཅིག་པོ་གཅིག་ལ་ག་ཚོད་ག་ཚོད་ཅིག་འདི་དེ་ད་འདི་ཚང་མ་ཐམས་ཅད་གཅིག་གིས་གཅིག་ལ་གཅིག་དགྲ་གཅིག་གིས་མཐོང་བསྡད་པའི་བཟོ་འདྲ་དེ་འདྲ་བོ་ཇེ་མང་ཇེ་མང་འགྲོ་གི་ཨེ་མི་འདུག་དེ་དེ་ལ་བརྟེན་པའི་གི་དེ་ནི་ཡུལ་གྱི་དགྲ་ག་ཚོད་མང་ན་ཞེ་སྡང་དེ་ཙམ་མངོན་དུ་གྱུར། ཞེ་སྡང་ད་ལྟ་ད་ལྟ་མངོན་དུ་གྱུར་ཐོག་ཅིག་གི་ལུས་ངག་ཡིད་གསུམ་པོ་ཐམས་ཅད་ཞེ་སྡང་ཁོག་གི་རྒྱལ་པོ་གི་དབང་སྐལ་ཚུད་ཚར། དེ་ནས་བྱ་འདྲེ་ཞིག་སྡུག་སྡིག་པ་རྐྱང་རྐྱང་བསགས་འགྲོ་གི་ཡོད་ར། དེ་ལྟ་བུ་ཅན་གྱི་དགྲ་མེད་དུས་ཞེ་སྡང་བྱེད་ས་སུ་ལ་ཡང་ཡོད་མ་རེད། བརྟེན་ཏེ་དགྲ་དང་། དེ་དབུལ་ཕོངས་འཐབ་རྩོད་གསུམ་གྱི་ད་དེ་ཚོ་ཐམས་ཅད་ཧ་གོ་དགོས་རེད་བ། ཡ་གཅིག་ཡ་གྱལ་བདེ་བ་ཅན་ལ། རྩོལ་སྒྲུབ་མི་དགོས་དགོས་འདོད་ལྷུན་གྱིས་གྲུབ། ང་ཆོས་མེད་ཅིང་བདག་ཏུ་འཛིན་པ་མེད་གསུངས་ཚར་ཨེ་སོང་། བདེ་བ་ཅན་གྱི་ཞིང་ཁམས་ཡར་རེ་སླེབས་ཚར་ནས་བཟུང་སྟེ་རྒྱུ་འདོད་ས་ལ་རྒྱུ། ཟས་འདོད་པ་ལ་ཟས། ག་རེ་འདོད་པ་ཐམས་ཅད་ནོར་དང་སྐྱིན་འདི་གང་དུ་ཅི་འདོད་པ་ཐམས་ཅད་ལ་འདོད་ཚར་ནས་བཟུང་སྟེ་འདོད་དུ་གྲུབ་ཚར་བ་དུས་མཉམ། གྲུབ་ཚར་ནས་བཟུང་སྟེ་སྤྱོད་པའི་གི་དབང་ཆ་ཡོད་པ་དུས་མཉམ་མ་གཏོགས། ད་དེ་གི་རྗེས་ནས་ཉོ་དགོས་རྒྱུ་འཚོལ་དགོས་རྒྱུ་སྒྲུབ་དགོས་རྒྱུ་སྒྲུབ་ཀྱི་ག་ཤེད་ཀྱི་མཐོང་རྒྱུ་ཐོས་རྒྱུ་དེ་རག་སོང་ན། འོ་ད་དེ་ང་ལ་སྤྱོད་དབང་མེད་པའི་བདག་པོ་དེ་ཁོ་རེད་མོ་རེད་ཟེར་དགོས་འདུག་དེ་འདྲའི་བདག་པོ་སུ་ཡང་མེད་པ་ཅིག་ཐམས་ཅད་ཚང་མ་བདག་མེད་ཡིན་ཏེ་སྤྱོད་ཆོག་ཆོག་ཅན་གྱི་རེད་ཟེར་སོང་། ད་དེ་འདྲའི་ཅན་གྱི་ང་དེ་ཧ་གོ་ཚར་དུས་བདེ་བ་ཅན་ལ་དེ་ད་རུང་ཁ་ཟ་མེད་ཀྱི་དབུལ་པོ་རྒྱ་གོན་མེད་ཀྱི་དབུལ་པོ་ཟེར་མི་འདྲ་པོ་ཕོངས་བསྡད་མཁན་དེ་ཟ་ཡ་འཐུང་ཡ་མ་རག་བསྡད་མཁན་དབུལ་ཕོངས་དེ་ལ་སོགས་པ་གཅིག་གིས་གཅིག་ལ་འཐབ་རྩོད་བྱེད་པ་དགྲ་ཟླ་བྱས་ཏེ་དགྲ་བོ་གཅིག་ཀྱང་མེད་ཚར་དུས། ཐམས་ཅད་ཚང་མ་གྲོགས་པོ་ཤ་སྟག་མ་གཏོགས་ཅི་ནས་སུ་ཡང་ཡོད་ནི་མ་རེད། དགྲ་ཟླ་གཅིག་ཀྱང་མེད་ཚར་དུས་འཐབ་རྩོད་བྱེད་ད་ཡང་སུ་གཅིག་ཡོད་ནི་མ་རེད། དེ་ལ་སོགས་པའི་འཇིག་རྟེན་མི་ཡུལ་འདི་ལ་ཡོད་དགོས་པའི་གི་ད་དགྲ་དང་དབུལ་ཕོངས་འཐབ་རྩོད་སྡུག་བསྔལ་ཐམས་ཅད་སོགས་སོང་སོགས་གང་རྒྱ་རེད། ད་འཇིག་རྟེན་ཁམས་འདི་དང་མི་ཡུལ་འདི་ལ་ཡོད་དགོས་པ་དེ་གི་སྡུག་བསྔལ་དེ་ལ་རེ་རེ་ནས་གཅིག་བགྲང་དགོས་ན། ད་འབྲས་བུ་སྡུག་བསྔལ་གྱི་རྣམ་གྲངས་རྒྱུ་ས་བོན་གཏད་རྒྱུ་སྡུག་སྡིག་པའི་གི་ས་བོན་གཏད་རྒྱུ་ཁོ་རང་གི་དེ་ནས་ཡང་གྲངས་ཀ་འདྲ་བོ་རྩིས་གྲངས་འདྲ་སུ་གཅིག་གིས་བསྡད་མི་ཐུབ་པའི་མཐའ་ཡས་པ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ས་བོན་བཏབ་པ་ལ་བརྟེན་ནས་སྐྱེ་དགོས་པའི་གི་འབྲས་བུ་སྡུག་བསྔལ་གྱི་རྣམ་གྲངས་དེ་ལ་ད་སུ་གཅིག་གིས་ཚད་བཟུང་མ་ཐུབ་པ་དེ་ཡོད་བསྡད་པ་ཅིག་ཡིན་དུས། དེ་འདྲ་བོ་ཅན་གྱི་ཡ་གྱལ་ཡོད་སྣང་ཤར་ནས་དེ་རྩ་བ་ཉིད་ནས་ཡོད་ནི་མ་རེད་གསུངས། འོ་དེ་རེད། འཐབ་རྩོད་ལ་སོགས་པ་སྡུག་བསྔལ་ཐམས་ཅད་གཞན་དེ་ཐོས་མ་མྱོང་སོགས་སྡུག་བསྔལ་དངོས་སུ་མྱོང་མཁན་གྱི་སྲོག་ཆགས་ཀྱི་ཡ་གྱལ་ལ་མེད་པ་མ་ཟད་པ་ཅིག་གིས། ད་སྡུག་བསྔལ་དེ་སོགས་ཀྱི་མྱོང་རྒྱུ་ཡོད་པ་ཙམ་གྱི་ལོ་རྒྱུས་གོ་བ་ཙམ་དང་མིང་གིས་ཐོས་པ་ཙམ་ཡང་དེ་ཡོད་ནི་མ་རེད་གསུངས་རེད། དེ་མེད་པའི་རྒྱུ་མཚན་ལ་ལྟོས་ནས་ད་ཡ་གྱལ་གྱི་སྐྱེས་ཚར་ནས་འཚོ་བ་བདེ་སྐྱིད་ཁོ་ན་ཡིན་པས་ཅི་འདོད་ལོངས་སྤྱོད་ལྷུན་གྱིས་རྫོགས་བསྡད་པས་ང་ཆོས་མེད་ཅིང་བདག་ཏུ་འཛིན་པ་མེད་བསྡད་པ་དེ་འདྲའི་ཅིག་གི་བདེ་སྐྱིད་ལོངས་སྤྱོད་ཁོ་ན་ལ་དེ་བདེ་བ་ཅན་གྱི་བསྐལ་པ་གྲངས་མེད་ཀྱི་བར་དུ་སྤྱོད་ཆོག་ཆོག་ ཅན་གྱི་100%གི་ངེས་པ་ཅན་རེད་ཟེར་བ་ཡིན་དུས་རྒྱུ་མཚན་གྱིས་དེ་ཞིང་ཁམས་དེ་ལ་བདེ་བ་ཅན་གྱི་ཞིང་ཟེར་ནས་དེ་མིང་བཏགས་དགོས་པའི་རྒྱུ་མཚན་ཐུག་འགྲོ་བའི་དོན་དག་དེ་རེད་གསུངས། འོ་ད་དེའི་དོན་དག་དེ་ཡག་པོ་ཅིག་ཤེས་ཡོང་དུས་ད་དེ་འདྲའི་བདེ་སྐྱིད་ལོངས་སྤྱོད་ཁོ་ན་མ་གཏོགས་ཀྱི་སྡུག་བསྔལ་མྱོང་རྒྱུ་གི་ཚོར་བ་དང་མྱོང་བའི་གི་འབྲས་བུ་ཕར་བཞག་སྟེ། སྡུག་བསྔལ་སྣ་ཚོགས་ཀྱི་མིང་ཙམ་ཡང་བསྒྲགས་པ་དེ་ཐོས་མ་མྱོང་པ་ཤ་སྟག་རེད། ཐོས་རྒྱུ་ཙམ་ཡང་ཡོད་ནི་མ་རེད། སྒྲོག་རྒྱུ་ཙམ་ཡང་ཡོད་ནི་མ་རེད་ཟེར་འོང་དུས། ད་དེ་ལྟ་བུ་ཅན་གྱིས་ད་ཧ་མ་གོ་དོན་མ་རྟོགས་ན་ཁག་མེད་རེད་མ་གཏོགས་ཀྱི་དེ་ལྟ་བུ་གི་དོན་དེ་རྟོགས་ཧ་དེ་གོ་ད་དེ་ལྟ་བུ་ཅན་ནི་ཤེས་འདོད་ཀྱི་རྟོག་པ་འདྲ་བོ་ཨ་རེ་ཅིག་དེ་དེ་ན་ཅིག་སླེབས་ཐུབ་ན་བསམ་པ་འདྲ་བོ་གི་ཤེས་མི་ཡོང་པ་ད་ཐབས་རྩ་ནས་མེད་མཁན་འདྲ་ཅིག་རེད་བ། ཅི་ཡང་མི་ཤེས་པར་རང་གི་རང་ལ་ཡིད་ཀྱི་ལྷག་བསམ། རང་གི་རང་ལ་ཕན་འདོད། རང་གི་རང་ལ་སྐྱོབ་ཡ་ལྟ་བུ་ཅན་གྱི་ད་ཅི་ཡང་མི་ཤེས་པའི་དུད་འགྲོ་འདྲ་བོ་ཅིག་དུད་འགྲོ་ལས་སྡུག་ཙམ་ཅིག་ཡིན་ན་ནི་དེ་དུད་འགྲོ་ལས་སྡུག་ནི་སྡུག་པ་རང་རེད། དེ་ལས་སྡུག་ཐག་ཆོད་རེད་ཟེར་དེ་བཤད་ས་ཅི་མེད་རེད། དེ་འདྲ་ཟིན་མེད་པ་དེ་དུད་འགྲོ་ལས་ཁྱད་པར་འཕགས་པའི་འཇིག་རྟེན་མི་ཅིག་ཡིན་ནས་བཟུང་སྟེ་ད་འདི་ལྟ་བུ་ཅིག་དེ་ཚོ་དེ་ཤེས་ན་རྟག་ཏུ་ན་ཤེས་འདོད་ཀྱི་རྟོག་པ་ཅིག་དེ་ཤེས་མི་ཡོང་བའི་གི་ཐབས་འདྲ་རྩ་ནས་མེད་མཁན་ཅིག་རེད། དེ་ལྟ་བུའི་གི་ཤེས་འདོད་ཀྱི་རྟོག་པ་ཅིག་ཀུན་སློང་ཡག་པོ་ཤེས་ཚར་སོང་ན། དེའི་སྟོབས་ཀྱི་སྒོ་ནས་དེ་སྨོན་ལམ་བཏབ་རྒྱག་ཅིག་བྱེད། འོ་ད་རེད། དེ་ལྟར་བུ་གི་བདེ་བ་ཅན་གྱི་ཞིང་དེ་ལ་ད་ཅི་མགྱོགས་བྱས་ནས་ཡ་རེ་ང་སོ། མར་གྱུར་པའི་སེམས་ཅན་ཐམས་ཅད་བདག་གི་ཐོག་དྲངས་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་དང་། དེ་ཐམས་ཅད་ཚང་མ་ནི་ཡར་སྐྱེ་འགྲོ་བར་ཤོག་ཟེར་ནས་དེ་སྨོན་ལམ་བཏབ་དགོས་ཀྱི་ཕྱིན་དེ་ད་སྨོན་ལམ་41གི་ནང་ན་སྨོན་ལམ་30ཐམ་པ་དེ་འོ་དེ་རེད་འདུག་ཨེ་རེད། བདེ་བ་ཆེན་པོའི་ཞིང་དེར་སྐྱེ་བར་ཤོག་གསུངས། བདེ་བ་ཆེན་པོ་ཟེར་བའི་གི་མིང་དང་བདེ་བ་ཅན་གྱི་ཞིང་ཟེར་དགོས་རྒྱུ་ད་སཾ་སྐྲྀཏ་སུ་ཁ་ཝ་ཏི་ཟེར་དགོས་རྒྱུ་ཅན་གྱི་མིང་དེ་ཐོབ་པའི་རྒྱུ་མཚན་རྟགས་དོན་དེ་རེད། སྡུག་བསྔལ་ཐམས་ཅད་ཀྱི་རྒྱུ་མེད་རྐྱེན་མེད་སྡུག་བསྔལ་གྱི་འབྲས་བུ་ཙམ་ནི་ཐོས་པ་ཙམ་མ་མྱོང་བའི་རྒྱུ་མཚན་གྱིས་དེ་བདེ་སྐྱིད་ལོངས་སྤྱོད་ཁོ་ན་གི་ཚོར་བ་དང་ལྡན་པ་ཅིག་རྒྱུ་རྐྱེན་ཚང་ཚང་པ་ཡིན་དགོས་པའི་ཞིང་དེ་ཡིན་དུས་དེ་ལ་བདེ་བ་ཅན་ཟེར་དགོས་པའི་རྒྱུ་མཚན་དེ་རེད། དེ་ཧ་དུ་གོ་དོན་དེ་རྟོགས་པའི་ཐོག་ནས། དེ་དེ་ལ་ཤེས་འདོད་ཀྱི་ད་དེ་ན་ཅི་སྐྱེ་བ་དེ་མ་བྱུང་ན་ཐབས་རྩ་ནས་མི་འདུག་བསམ་པ་འདྲ་བོ་རེད་འོང་དུས་དེའི་སྟོབས་ཀྱིས་ད་སྐྱེ་བར་ཤོག་ཟེར་ནས་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་དེ་སྐྱེ་འགྲོ་བར་ཤོག་ཟེར་ནས་དེ་སྨོན་ལམ་བཏབ་དགོས་ཀྱི་ཅིག་འོ་ད་དེ་རེད། སྐྱེ་བར་ཤོག་གསུང་རྒྱུ་རེད། ད་དེ་ནས་མ་ལ་དེ་ནས་ཡང་སྨོན་ལམ་41པའི་ནང་ད་31པ་དེ་རེད། དེ་ག་རེ་བསྟན་ག་ནས་བསྟན་གྱི་འདུག་ཟེར་ན་ཆགས་མེད་རིན་པོ་ཆེ་གིས་བུད་མེད་མེད་ཅིང་མངལ་ནས་སྐྱེ་བ་མེད། ཀུན་ཀྱང་མེ་ཏོག་པདྨའི་སྦུབས་ནས་འཁྲུངས་གསུངས་ཀྱི་ཅིག་འོ་ད་དེ་རེད། སྤྱིར་བཏང་འདི་སོགས་ཐམས་ཅད་བསྟན་ཏེ་ད་ཁ་སང་གོང་ནས་ཞུས་ཚར་སོང་། འདི་ཚོ་ཐམས་ཅད་ད་ཐུན་མོང་མིན་པའི་གི་ཁྱད་ཆོས་སྤྲང་མོ་རེད་དགོས། འདི་སོགས་བདེ་བ་ཅན་གྱི་ཁྱད་ཆོས་འདི་ཧ་གོ་བའི་ཐོག་ནས་དེ་བདེ་བ་ཅན་འདི་ངོ་ཤེས་དགོས་རེད་མ་གཏོགས་ཅིག་འདི་སོགས་ཐམས་ཅད་ཀྱི་དོན་མ་ཤེས་ན་བདེ་བ་ཅན་ངོ་ཤེས་ཐབས་རྩ་ནས་ཡོད་མ་རེད། བདེ་བ་ཅན་དེ་ངོ་མ་ཤེས་ན་བདེ་བ་ཅན་ལ་སྐྱེ་འདོད་ཀྱི་དེ་ནི་ཅིག་ཀུན་སློང་ཡངས་པོ་ཅན་གྱི་བཅོས་མིན་གྱི་ཀུན་སློང་ཅིག་སྐྱེ་དགོས་ན་དེ་སྐྱེ་ཐབས་རྩ་ནས་ཡོད་མ་རེད་བ། དཔེར་ན་ཨ་མི་རི་ཀ་ཟེར་མི་དེ་འཛམ་གླིང་གི་ཡོངས་ཀྱི་རྒྱལ་རེད། ད་རྒྱ་གར་ཡོངས་ཀྱི་རྒྱལ་པོ་ཅིག་རེད། སྔོན་ཐོན་པ་རེད་ཟེར་བ་ཅིག་དོན་དག་དེ་མ་ཤེས་ན་ཨ་མི་རི་ཀ་ལ་འགྲོ་དགོས་བསམ་པའི་འགྲོ་འདོད་དང་སླེབས་ན་བསམ་པའི་རེ་བ་འོང་ཐེངས་རྩ་ནས་ཡོད་ནི་མ་རེད་བ། དེ་འདྲས་ཀྱི་ཧ་གོ་དོན་རྟོགས་འདི་ད་ཨ་མི་རི་ཀ་ལ་ཕར་སྐྱེ་བར་ཤོག་ཟེར་སྨོན་ལམ་ཡིན་ན་བཏབ་རེ་བ་ཡིན་ན་བརྒྱབ་བསྡད་མཁན་ཤ་སྟག་རེད་དེ་ཨེ་མི་འདུག་དུ། དེ་སོགས་ཐམས་ཅད་ལ་ཁྱད་པར་དུ་འཕགས་རྒྱག་པ་ཅན་གཅིག་གིས་དེ་ད་ཨ་མི་རི་ཀ་བསམ་བློ་གཏོང་དགོས། ད་འདི་སོགས་ཐམས་ཅད་ཀྱི་ཁྱད་ཆོས་ཚང་གི་འདུག་མི་འདུག་མི་ཁམས་བརྒྱད་ཀྱི་དང་ངན་སོང་གི་ད་སྒྲ་གྲག་གི་འདུག་མི་འདུག་ངན་སོང་པ་ཐམས་ཅད་ཨ་མི་རི་ཀ་འདུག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 ་མི་འདུག་མི་ཁམས་བརྒྱད་དང་དྲག་མཁན་ཤ་སྟག་རེད་དེ་འདུག་དང་མ་དྲག་མཁན་ཤ་སྟག་རེད་དེ་འདུག་དལ་འབྱོར་18ཚང་མཁན་ག་ཚོད་འདུག་ཨ་མི་རི་ཀ་ལ་བསམ་བློ་གཏོང་འདུག་རེད། ཉོན་མོངས་དུག་ལྔ་དུག་གསུམ་ཐམས་ཅད་ནི་ཉོན་ཀྱི་འདོད་ཆགས་ནི་མེ་འབར་འབར་ཅིག་ཞེ་སྡང་ནི་ཆུ་ཁོལ་ཁོལ་ཅིག་གཏི་མུག་ནི་མུན་གློག་སྤྲིན་ཐིག་ཐིག་ཅན་ཅིག་གི་སྲོག་ཆགས་ཤ་སྟག་རེད་དེ་འདུག་མ་གཏོགས་དགྲ་འདུལ་ཡ་གཉེན་སྐྱོང་ཡ་ཤ་སྟག་རེད་དེ་འདུག་མ་གཏོགས་དེ་ཉོན་མོངས་དུག་ལྔ་དུག་གསུམ་ནད་དང་དགྲ་དང་དབུལ་ཕོངས་འཐབ་རྩོད་ལ་སོགས་པ་དང་ཐོས་མ་མྱོང་པ། རིག་མ་མྱོང་པ་མྱོང་མ་མྱོང་པ་དེ་སུ་ཡང་ཨེ་འདུག་མི་འདུག་ལྟོས་དོར་བ་ཡ། འོ་དེ་ལྟ་བུ་ཕྱིན་ཅི་མགོ་ནས་གསོལ་བ་བཏབ་དགོས་ཀྱི་དེ་རེད། ད་བདེ་བ་ཅན་ལ་དེ་ནས་བཤད་ཚར་བའི་ང་ད་ངེས་པ་ལྔ་དང་ལྡན་གྱི་རེད་ཟེར་བ་དེ་ངོ་ཤེས་པ་ཞེས་པའི་གི་ཁྱད་ཆོས་དེ་ཡིན་དུས་ད་བདེ་བ་ཅན་ལ་སྐྱེ་བའི་ལུང་བསྟན་ངེས་པ་དེ་ནི་ད། དལ་འབྱོར་18ཚང་དགོས་པའི་རྐྱེན་གྱིས་དབང་པོ་ཀུན་ཚང་དུ་ཡིན་ཡིན་པ་དེ་ཕར་བཞག་སྟེ། ད་མཚན་བཟང་32དཔེ་བྱད་80ཧ་ལམ་དུ་མཐོང་བཞག་པ་དེ་སྤྱན་དང་མངོན་ཤེས་དང་ལྡན་བཞག་པའི་སྐྱེས་ཕོ་ལུས་ཁོ་ན་རེད་མ་གཏོགས། དེ་ཟ་མ་མོ་ལུས་ཟེར་མི་ཅན་གྱི་བུད་མེད་ཀྱི་ལུང་བསྟན་རྩ་ནས་བཤད་རྒྱུ་ཡོད་ནི་མ་རེད་ཟེར་ནས། ད་དེ་ང་རང་ཚོ་གི་ལུང་བསྟན་སྐྱེས་པའི་ལུང་བསྟན་གྱི་ཁྱད་པར་ཡིན་པ་ངེས་པ་ཅན། ད་དེ་ངེས་པ་དེ་ག་ནས་བསྟན་འདུག་གི་རེད་ཟེར་འདི་སོགས་ཐམས་ཅད་ནས་བསྟན་འདུག་གི་རེད། དེ་ཆགས་མེད་རིན་པོ་ཆེ་ཀྱང་ཚོད་ཟིན་ཚོད་བཏང་གི་སྐད་ཆ་མ་རེད་གོ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་ཇི་ལྟར་གསུངས་དགོས་པ་མདོ་རྒྱུད་ནང་གསུངས་དགོས་པ་ཁྱད་པར་དུ་འོད་མདོ་ནང་གསུངས་དགོས་པའི་དོན་དག་དེ་ཚོ་ཁ་སྤོ་འོང་དགོས་རེད། དེ་བུད་མེད་མེད་ཅིང་མངལ་ནས་སྐྱེ་བ་མེད་གསུངས་འདུག་ཙང་ནི་ད་བུད་མེད་མེད་ཅིང་ཟེར་བ་དེ་གི་ནང་ནས་ག་རེ་ངེས་པ་བསྟན་ཡོང་འདུག་ཟེར་དུས་སྐྱེས་པའི་ལུང་བསྟན་ཡིན་ན་བུ་ཁོ་ན་ཡིན་པས་ཁྱབ་ཀྱི་རེད་མ་གཏོགས་བུད་མེད་ཀྱི་ལུང་བསྟན་དམ་དེ་འདྲའི་སྐྱེས་པ་རྩ་ནས་ཡོད་ནི་མ་རེད་ཟེར་དགོས་ཀྱི་ཅན་དེ་རེད། བུད་མེད་མེད་ཀྱང་སྤྲུལ་པའི་ལྷ་མོའི་ཚོགས་གསུངས་བཞག་རེད་ཡང་། བོད་མི་གི་དེ་བཤད་བཞག་རྒྱུ་ཅིག་བོད་མིའི་ལུང་བསྟན་ཡོད་མ་རེད་དེ། ཡིན་ན་ཡང་ལྷ་དང་ད་གར་ས་གར་འཕགས་ས་ཐོབ་ག་བུ་འཕགས་པ་སངས་རྒྱས་དེ་སོགས་ཐམས་ཅད་སེམས་ཅན་འགྲོ་བ་འདྲེན་པ་བྱེད་པ་དང་སྤྲོ་བ་བྱེད་པའི་གི་དོན་དུ་ལ། དེ་ནི་སྤྲུལ་པའི་གི་ལྷ་མོ་དེ་སོགས་ཐམས་ཅད་ཀྱི་བཞུགས་ནས། དེ་ལྷ་མོ་རྣམ་པ་8་དང་16་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་མཆོད་པའི་ལྷ་མོ་ལ་སོགས་པ་ཐམས་ཅད་ལ་སྤྲུལ་བསྒྱུར་བྱས་ནས་མར་སྤྲོ་ནས། དེ་ནི་དགའ་བ་དང་བདེ་བ་བཞི་འབྱུང་ལ་སོགས་པ་དེ་སོགས་ཐམས་ཅད་བྱིན་གྱིས་དེ་འདྲའི་བྱིན་གྱིས་ཡོད་ནི་རེད་གསུངས། དེ་མ་ཟད་པ་གི་དུད་འགྲོ་རང་རྒྱུད་པ་རྩ་ནས་ཡོད་ནི་མ་རེད་དེ། ཡིན་ན་ཡང་སྤྲུལ་པའི་གི་བྱ་ཚོགས་སྐད་སྙན་སྒྲོག་གསུངས་པ་ནང་བཞིན་གཅིག་གི་སྤྲུལ་པའི་གི་བྱ་དང་བྱིའུ་ལ་སོགས་པ་དེ་སོགས་ཐམས་ཅད་སངས་རྒྱས་འཕགས་པ་དང་བྱང་སེམས་འཕགས་པ་ཐམས་ཅད་བྱ་དང་བྱིའུ་ཐམས་ཅད་ལ་སྤྲུལ་ནས། སྤྲུལ་དགའ་བའི་གི་དེ་ནི་སྙན་པའི་ཆོས་སྒྲ་སྒྲོག་གི་རེད་གསུངས་དུས་རྩ་ནས། ད་ཆུ་དང་རླུང་། ཆུ་དང་རླུང་སྒྲ་དེ་སོགས་ཐམས་ཅད་ཡིན་ན་ཡང་ཆོས་སྒྲ་སྒྲོག་རྒྱུ་ཡོད་པ། བྱ་དང་བྱིའུ་སྐད་སྙན་པོ་སྒྲོག་པ་ཐམས་ཅད་ལ་ཆོས་སྒྲ་སྒྲོག་རྒྱུ་ཡོད་པ། ཆོས་ཀྱི་དོན་རྟོགས་རྒྱུ་ཡོད་པ་བཅས་དེ་སོགས་ཐམས་ཅད་ཆོས་བསྟན་ནས་ཕེབས་བསྡད་མཁན་སངས་རྒྱས་བྱང་སེམས་ཀྱི་སྤྲུལ་པའི་གི་བྱ་ཚོགས་དེ་སོགས་ཐམས་ཅད་མཇལ་རྒྱུ་ཡོད་ནི་རེད་མ་གཏོགས་སྤྲུལ་པའི་དུད་འགྲོ་རང་མཚན་པའི་བྱ་མེད། འཇིག་རྟེན་རང་མཚན་པའི་གི་དེ་བུད་མེད་རྩ་ནས་མེད་ཟེར་རྒྱུ། འོ་ད་དེ་སོགས་ཐམས་ཅད་ཤེས་དགོས་རྒྱུ་ཅན་གྱི་དོན་དག་དེ། སྐྱེས་པའི་ལུགས་བསྟན་ངེས་པ་ཅན་ཟེར་རྒྱུ་ཐམས་ཅད་ཀྱི་ཁུངས་ལུང་འདྲ་པོ་དེ་རེད། བུད་མེད་མེད་ཅིང་གསུངས་རེད། དེ་ནང་བཞིན་གཅིག་གི་ད་སྐྱེས་པའི་གི་ཚུལ་དབང་སྐྱེ་གནས་ངེས་པ་ཅན་རེད་ཟེར་དུས། ད་འཇིག་རྟེན་མི་ཡུལ་དུ་སྐྱེ་གནས་རྣམ་པ་བཞི་གིས་བསྡུས་པ་ཟེར་བཤད་འདུག་གི་ཡོད་རེད་བ། ཁོ་མང་ཆེ་ཚད་ལྔ་ནས་བཤད་ཡོང་གི་རེད། དུད་འགྲོ་དང་མི་མང་ཆེ་ཚད་ནི་ལྔ་སྐྱེས་པ་རེད་དེ། སྒོ་ང་ལས་སྐྱེས་པ་ཡོད་རེད། དྲོད་གཤེར་ལས་སྐྱེས་པ་ཡོད་རེད། ད་རྫུ་འཕྲུལ་ལས་སྐྱེས་པ་ཡོད་ནི་རེད་དེ། སྐམ་པོ་རེད་དེ། དེ་ཡི་སྐྱེ་གནས་རྣམ་པ་བཞི་མ་ངེས་པའི་ཚུལ་དུ་འཇིག་རྟེན་མི་ཡུལ་དེ་རེད། དེ་འདྲ་རེད། ད་བདེ་བ་ཅན་གྱི་སྐྱེ་ཁམས་དེ་འདྲ་མང་པོ་ཡོད་ནི་མ་རེད། སྐྱེས་པའི་ཚུལ་ཐམས་ཅད་དུ་རྫུས་སྐྱེས་ཁོ་ན་ཡིན་པས་ཁྱབ་ཀྱི་རེད་གསུངས། དེ་ནི་མངལ་ནས་སྐྱེས་པ་རྩ་ནས་ཡོད་ནི་མ་རེད་གསུངས། མངལ་ནས་སྐྱེས་པ་མེད་དུས་བུད་མེད་ཀྱི་མངལ་ལྡན་ཅན་གྱི་བུད་མེད་རྩ་ནས་མེད་དུས་བུད་མེད་ཀྱི་དེ་ནི་མངལ་ནས་སྐྱེས་པ་ཅི་ལ་ཡོད་དེ། དེ་ཡོད་ནི་མ་རེད་ཟེར་རྒྱུ་ཅན་དེ་རེད། དེ་སྐྱེ་བ་སྐྱེ་ཚུལ་ངེས་སྟངས་དེ་ག་འདྲ་རེད་ཟེར་ན། རྫུས་སྐྱེས་ཁོ་ན་ཡིན་པས་ཁྱབ་ཀྱི་རེད། རྫུ་འཕྲུལ་གྱི་སྐྱེ་བ་ལེན་ཚུལ་དེ་ལ་ཡང་འདྲ་རྒྱ་མི་འདྲ་གཏོང་བཞིན་རྫུ་འཕྲུལ་ལེན་ཆོག་གི་རེད་བ། རྫུ་འཕྲུལ་སྐྱེ་བ་ལེན་ཆོག་གི་རེད་དེ། ཡིན་ན་བདེ་བ་ཅན་ལ་སྐྱེས་པའི་གི་ཚུལ་གྱི་རྫུ་འཕྲུལ་ཅན་དེ། རྫུ་འཕྲུལ་བསྟན་སྟངས་གཅིག་མ་གཏོགས་འདྲ་མི་འདྲ་ཅན་འདི་ཡོད་ནི་མ་རེད་གསུངས། དེ་ག་རེ་ཟེར་ན། ཀུན་ཀྱང་མེ་ཏོག་པདྨའི་སྦུབས་ནས་འཁྲུངས་བཞག་པ་ཤ་སྟག་རེད་གསུངས། མེ་ཏོག་པདྨའི་ཁ་ཕྱེ་ནས་དེའི་ནང་ཚུར་བཞད་འོང་རྒྱུ་ཅན། དཔེར་ན་གུ་རུ་པདྨ་འབྱུང་གནས་ལྷོ་ནུབ་སྲིན་པོའི་གར་ཟེར་ག་རེ། ལྷོ་ནུབ་འོ་མ་ཅན་གྱི་མཚོ་ཡི་ནང་དུ་ཕ་མེད་མ་མེད་ཁྱེའུ་སྤྲུལ་པའི་སྐུ། རྒྱུ་མེད་རྐྱེན་མེད་རྒྱ་མཚོའི་ཀློང་ནས་དེ་མེ་ཏོག་པདྨའི་སྙིང་པོ་ཁ་ཕྱེ་བ་ལ་བརྟེན་ནས། དེ་ནས་བུ་ལོ་ན་8་ཀྱི་ན་ཚོད་ཙམ་ཅན་དེ་ཕྱིར་དོན་འོང་རྒྱུ་ཅིག་ཨེ་མི་རེད། ད་དེ་ཚོ་ཐམས་ཅད་རྟོག་གེ་བ་ཐམས་ཅད་དང་སོ་ཐར་གང་གསུངས་པའི་གི་གང་ཟག་ཐམས་ཅད་ཀྱི་བློ་ཡུལ་ལ་འགྲོ་གི་མ་རེད། ལྷ་སྒྲུང་འདྲེ་སྒྲུང་རེད་མ་གཏོགས་སྲིད་ཀྱི་མ་རེད་ཟེར་འདུག་གི་ཡོད་རེད་བ། ད་གུ་རུ་པདྨ་འབྱུང་གནས་ལྷོ་རྒྱ་འཛམ་བུའི་གླིང་ལ་སྐྱེ་བ་ལེན་པའི་གི་ཚུལ་དེ་བདེ་བ་ཅན་སྐྱེ་ཚུལ་དེ་འདྲ་བོ་རྐྱང་རྐྱང་རེད། དེ་འདྲའི་ཤ་སྟག་རེད། ད་གུ་རུ་པདྨ་འབྱུང་གནས་ལྷོ་ནུབ་སྲིན་པོའི་གི་གར་ཟེར་ལྷོ་རྒྱ་འཛམ་བུ་གླིང་འདི་ནང་མེ་ཏོག་པདྨའི་ལུས་ལ་སྐྱེ་བ་རྩ་ནས་མི་སྲིད་ན། བདེ་བ་ཅན་ལ་ད་སྐྱེ་བ་ཁས་མི་ལེན་འདུག་གི་ར། ཁོང་ཚོ་བདེ་བ་ཅན་ཡོད་མ་རེད། སངས་རྒྱས་འོད་དཔག་མེད་ཡོད་མ་རེད། རྫུན་རྐྱང་རྐྱང་རེད་ཟེར་གི་ཨེ་འདུག་དེ་ལྷ་སྒྲུང་འདྲེ་སྒྲུང་རེད་ཟེར་གི་ཨེ་འདུག་འོ་དེ་རྟོག་གེ་བ་གི་དེ་མ་གཏོགས་ད་ཟེར་རྒྱུ་ལྷག་ནས་བསྡད་ཡོད་མ་རེད། དེ་རང་རེད། ཨ་ཟེ་ཡོང་ཟེར་ཤེས་རྒྱུ་རེད། ཁོང་ལུང་དུ་མེད་པའི་རྒྱུ་མཚན་ནི་ཚིག་གཅིག་བཤད་རྒྱུ་ཅི་མེད་རེད་བ། ཡོད་པའི་རྒྱུ་མཚན་ནི་ཁོང་ཚོས་ཁས་ལེན་གི་མ་རེད། དེ་མེད་དུས་ད་རྟོག་གེ་བ་ཟེར་རྒྱུ་ཅི་འོ་དེ་འདྲ་རེད་བ། ད་དེ་ནང་ཅིག་གི་ཟུར་དུ་ཟུར་དུ་བཞག་ནས་འགྲོ་རྒྱུ་རེད། དེ་ནས་ཀུན་ཀྱང་མེ་ཏོག་པདྨའི་སོ་ནི་ད་བདེ་བ་ཅན་ལ་སྐྱེ་བའི་གི་ཚུལ་དེ་རྫུ་འཕྲུལ་གྱི་སྒོ་ནས་སྐྱེ་བ་ཡིན་པས་ཁྱབ། རྫུ་འཕྲུལ་སྐྱེ་བ་ལ་སྣ་ཚོགས་སུ་ཟིན་སྐྱེ་བ་ཡོད་རེད་དེ། དཔེར་ན་དམྱལ་བའི་སེམས་ཅན་དམྱལ་བར་སྐྱེ་ཚུལ་རྫུ་འཕྲུལ་གྱིས་སྐྱེ་འགྲོ་གི་རེད། ཡི་དྭགས་ཐམས་ཅད་ཡི་དྭགས་སྐྱེ་འགྲོ་རྒྱུ་མང་ཚེ་ཚེ་ལས་ཀྱི་རྫུ་དེ་སྐྱེ་འགྲོ་གི་ཡོད་རེད། རྫུ་སྐྱེ་དེ་ལ་རྫུ་འཕྲུལ་གྱི་སྐྱེ་སྟངས་དེ་ལ་བཟང་པོའི་རྫུ་སྐྱེ་ཡོད་རེད། ངན་པའི་རྫུ་སྐྱེ་ཡོད་རེད། འདྲེ་དང་འབྱུང་པོ་འདི་སོགས་ཐམས་ཅད་ད་ལྟ་རྫུ་འཕྲུལ་བསྟན་ནས་འདྲ་རྒྱ་མི་འདྲ་གཏོང་ནས་སྐྱེ་བ་ལེན་འགྲོ་གི་དེ་ཚོ་ཡོད་ནི་རེད། དེ་ནི་ཐམས་ཅད་ངན་པའི་རྫུ་འཕྲུལ་ཅན་རེད། དེ་སྣ་ཚོགས་ཡོད་ནི་རེད། བདེ་བ་ཅན་ལ་སྐྱེ་བའི་གི་རྫུ་སྐྱེ་ཟེར་རྒྱུ་དེ་མེ་ཏོག་པདྨའི་སྦུབས་ནས་ཚུར་འཁྲུངས་ཡོད་པ་ཤ་སྟག་རེད་གསུང་རྒྱུ་ཅན་དེ་གི། དེ་སྐྱེ་བའི་གི་སྐྱེ་གནས་ངེས་པ་ཟེར་རྒྱུ་འདྲ་བོ་དེ་སྐྱེ་བའི་ཚུལ་ངེས་པ་ཟེར་རྒྱུ་དེ་མེ་ཏོག་པདྨའི་སྙིང་པོ་ལ་སྐྱེ་བ་ཡིན་པས་ཁྱབ་ཟེར་རྒྱུ་ཅིག་འོ་ད་དེ་རེད། དེ་སོགས་ཐམས་ཅད་ཁུངས་འདྲ་བོ་ད་ངེས་པ་ལྔ་གི་ནང་ནས་སྐྱེ་ཚུལ་ངེས་པ་ཟེར་རྒྱུ་ཅན་དེ་རེད། ཀུན་ཀྱང་མེ་ཏོག་པདྨའི་སྦུབས་ནས་འཁྲུངས་གསུངས་རེད། ད་ད་རུང་དེ་མི་ཟད་པར་དེ་ནི་མེ་ཏོག་པདྨའི་སྦུབས་ནས་ཚུར་འཁྲུངས་བཞག་རྒྱུ་དེ་ལ། སྐུ་ལུས་ལུས་ཀྱི་མདངས་དེ་དག་ཐམས་ཅད་ཟེར་ན་ཐམས་ཅད་སྐུ་ལུས་ཆད་མེད་གསེར་གྱི་མདོག་གསུངས་དུས་ཙ་ནས། ད་སྤྲུལ་སྐུ་ཤཱཀྱ་ཐུབ་པ་དེ་གསེར་བཙོ་མའི་མདོག་ལྟ་བུ་སེར་པོ་ཅིག་ཡོད་ཟེར་དུས་ཡང་རྟོག་གེ་བ་ཐམས་ཅད་མི་སེར་པོ་ཅིག་ག་བ་སྲིད་ཀྱི་རེད། དེའུ་ལྷ་སྒྲུང་འདྲེ་སྒྲུང་རེད་ཟེར་ཡང་རྟོག་གེ་བ་ཐམས་ཅད་སྐུར་པ་འདེབས་ཟེར་གྱི་རྒྱུ་བྱེད་ཀྱི་འདུག་མ་གཏོགས་དད་པ་དག་སྣང་བྱེད་པའི་གི་ཡིད་ཆེས་བྱེད་རྒྱུ་འགྲོ་གི་མི་འདུག་བ། འོ་ད་དེ་སོགས་ཐམས་ཅད་རྣ་ལམ་གྱི་ནི་འདི་སོགས་ཐམས་ཅད་ཡང་ལོག་ལྟ་བྱེད་ཀྱི་རྒྱུ་འགྲོ་མདོག་ཁ་པོ་རེད་མ་གཏོགས་ཅི་ཕན་ཐོགས་གི་མ་རེད་བ་སྟེ། མདོར་ན་ད་བདེ་བ་ཅན་ལ་ཡར་སྐྱེས་ཚར་ཚད་ཐམས་ཅད་སངས་རྒྱས་འཕགས་པ་ཡིན་ཀྱང་འདྲ། སེམས་ཅན་ཡིན་ཀྱང་འདྲ། སྡིག་རྒན་གྱི་གང་ཟག་ལ་བདེ་བ་ཅན་སྐྱེ་བའི་རྒྱུ་བཞི་ཚང་རྐྱེན་ཉིད་དུ་དྲ་ཐོག་ཀྱི་སྐྱེ་འོང་བའི་སྡིག་ཅན་དེ་སོགས་ཐམས་ཅད་ཡིན་ན་ཡང་། ལུས་ལ་ཁྱད་པར་རྩ་ནས་མེད་པ་གི་གསེར་གྱི་མདོག་ལྟ་བུ་ཅིག་སྐུ་མདོག་སེར་པོར་གསེར་བཙོ་མའི་མདོག་འདྲ་བོ། ད་ཅི་གསེར་ངོ་མ་འདྲ་བོ་ཅིག་འོད་ལེན་ལྡན་མཁན་དུ་ག་ཚད་ཡོད་དོ་མི་ཤེས་ཏེ་རེད། མདོར་ན་སྐུ་ལུས་སེར་པོ་ཤཱཀྱ་ཐུབ་པའི་སྐུ་མདོག་ལྟ་བུ་ཅིག་རྐྱང་རྐྱང་རེད་དེ་ཡོད་ནི་ཅི་རེད་གསུངས་རེད། ཤཱཀྱ་ཐུབ་པ་འཇིག་རྟེན་མི་ཡུལ་ལ་ད་སྐུ་མདོག་སེར་པོ་གསེར་བཙོ་མའི་མདོག་འདྲ་རེད་གསུངས་ཏེ་ཤཱཀྱ་ཐུབ་པ་མ་གཏོགས་ཡོད་མེད་དུས། དེ་འཇིག་རྟེན་གྱི་རྟོག་གེ་པ་ཐམས་ཅད་ཀྱི་བློ་ལ་མི་ཤོང་འདུག་མཛད་དང་རྣ་བར་མི་འགྲོ་མཛད་དེ་རྒྱུ་མཚན་དེ་རེད་བ། མི་སེར་པོ་སྲིད་ཀྱི་མ་རེད་ཟེར་ནས། དེ་བདེ་བ་ཅན་གྱི་ཡོད་པའི་གི་ལུས་རྟེན་ལོངས་སྤྱོད་ཐམས་ཅད་དུ་ཤཱཀྱ་ཐུབ་པའི་སྐུ་མདོག་འདྲ་པོ་གསེར་བཙོ་མའི་མདོག་ལྟར་ཤ་སྟག་རེད་མ་གཏོགས་ཅི་བས་དེ་དེ་ལ་ཅིག་ཅིག་རྒྱ་རིགས་ཡིན་པས་དཀར་དཀར་རེད་མཛད་ཟེར་འདྲ་བོ་དང་ག་རེ་ཟེར་གི་རེད། རྒྱ་གར་རེ་ཡིན་པས་ན་ནག་པོ་རེད་མཛད་པའི་སྔོ་ནག་རེད་མཛད་ཟེར་འདྲ་དེ་ཚོ་འདྲ་པོ་ཐམས་ཅད་རྩ་ནས་མི་སྲིད་པ་ཡིན་རེད་འདུག་གོ། ཁྱད་པར་ཡོད་པའི་རྐྱེན་གྱིས་རེད་འདུག་སྐུ་ལུས་ཁྱད་མེད་གསེར་གྱི་མདོག་རེད་གསུངས། ཁྱད་པར་རྩ་ནས་ཡོད་ནི་མ་རེད། འདྲ་མི་འདྲ་ཡོད་ནི་མ་རེད་གསུངས། ཁ་ཤས་དཀར་ཤས་བྱེད་མཁན། ཁ་ཤས་དམར་ཤས་བྱེད་མཁན་འདྲ། ད་བོད་མ་བོད་ཀྱི་ད་གང་ཟག་ཐམས་ཅད་ཀྱི་ཁྱད་ཆོས་དེ་བོད་གདོང་དམར་ཅན་གྱི་གང་ཟག་ཟེར་རྒྱུ་འདྲ་བོ། དེ་འདྲའི་འདྲ་མི་འདྲ་མེད་པ་རེད་འདུག་ཡ་གི་ལ་དེ་སྐུ་མདོག་ཁྱད་པར་རྩ་ནས་མེད་པ་གསེར་གྱི་མདོག་རེད་གསུངས་འདུག་རྩ་ནས་ད་ཁྱད་པར་གསེར་བཙོ་མའི་མདོག་ལྟ་བུ་ཤཱཀྱ་ཐུབ་པའི་སྐུ་མདོག་འདྲ་བོ་ཤ་སྟག་རེད་གསུངས་རེད། དེ་མ་ཟད་པ་ཅན་གྱི་ལུས་དེ་དག་ཐམས་ཅད་ལུས་ལ་ད་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80སྤྲས་པ་སྤྲུལ་སྐུ་ཤཱཀྱ་ཐུབ་པ་སངས་རྒྱས་འདི་མཚན་བཟང་32ལ་དཔེ་བྱད་80དེ་སོགས་ཐམས་ཅད་ཀྱི་རང་ཆས་ཀྱི་རྒྱན་དེ་མངོན་དུ་གྱུར་ཡོང་དགོས་རེད་བ། ད་སངས་རྒྱས་ཟིན་པའི་མཚན་དཔེས་བརྒྱན་པའི་གི་ཁྱད་པར་འདྲ་བོ་དེ་འདྲའི་མེད་ན་ཡང་ད་ཧ་ལམ་རྗེས་མཐུན་པ་རྗེས་མཐུན་པ་བདེ་བ་ཅན་ལ་ཡོད་པའི་སྡིག་རྒན་གྱི་གང་ཟག་དེ་སོགས་ཐམས་ཅད་ལ་ཡང་སྤྱིར་བཏང་དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་ལ་སོགས་པ་དང་མཚན་བཟང་པོ་32དེ་སོགས་ཐམས་ཅད་དཔེ་བྱད་བཟང་པོ་80། སངས་རྒྱས་ཟིན་པའི་གི་ད་མཆོག་གི་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྟ་བུ་དུ་ཡོད་ཀྱི་མ་རེད་དེ། སོ་ད་སངས་རྒྱས་ཚར་མཁན་དེ་སོགས་ལ་དུ་ལོས་ཡོད་རེད། དེ་དུ་རྗེས་སུ་མཐུན་པ་ཙམ་གྱིས་ནི་འདི་སྡིག་ཅན་གྱི་གང་ཟག་བདེ་བ་ཅན་ལ་སྐྱེ་དགོས་པའི་གི་སྡིག་ཅན་གང་ཟག་དེ་སོགས་ཐམས་ཅད་ལ་དེ་རྗེས་མཐུན་ཙམ་དེ་སྤྱིར་བཏང་ཡོད་གསུང་ག་གི་འོ་དེ་སོགས་རེད་འདུག་གོ། དེ་དབུ་ལ་གཙུག་ཏོར་རེད། ཞབས་ལ་འཁོར་ལོ། མཚན་བཟང་པོ་32། དཔེ་བྱད་བཟང་པོ་80། ད་དེ་སོགས་ཐམས་ཅད་རིམ་པ་བཞིན་དུ་གྲངས་འདྲེན་བྱས་ནས་ངས་བཀོད་བསྡད་ན་ཁྱེད་ང་གི་འོ་དུས་ཚོད་རྫོགས་རྫས་འདྲ་ཅིག་རེད། ཁྱེད་རྣམས་ལ་ཁྱེད་ཕན་ཐོགས་ཆེ་ཆེ་རྫས་ཅི་ཡོད་ས་མ་རེད། ཉོ་རྫས་འདྲ་ཅིག་རེད། ང་སོགས་མ་འགྲོ་རྒྱ་རེད། འདི་ན་ཆོ་མེད་རིན་པོ་ཆེ་གི་སོ་གོང་རྒྱག་རྒྱག་རྒྱུ་རེད། མཚན་བཟང་32། དཔེ་བྱད་བཟང་པོ་80ལ་སོགས་པ་སྐུ་ཡི་རྒྱན་ཆས་ཐམས་ཅད་དེ་དེ་རང་བཙན་ཡས་སུ་ཡོད་དེ་རེད་གསུངས་པ་ཅན་དེ་རེད། ད་དེ་མ་ཟད་པ་ཅིག་གིས་དེ་ནི་སྤྱན་ལྔ་དང་མངོན་ཤེས་ལྔ་པོ་ཡོན་ཏན་དཔག་མེད་ཀུན་ལ་ཞེན་ཏེ་སྐྱེ་བ་ཤོག་གསུངས་འདུག་ད་སྤྱན་ལྔ་དང་མངོན་ཤེས་ལྔ་པོ་དེ་སོགས་ཐམས་ཅད་དེ་རང་ཆས་ལྷུན་རྫོགས་སུ་ཡོན་ཏན་ཡོད་དེ་རང་གི་དབང་པོ་གི་ཡོན་ཏན་རེད། ད་དེ་ལུས་ལ་ལྡན་པའི་དབང་པོའི་ཡོན་ཏན། ད་འདི་སོགས་ཐམས་ཅད་འབྲེལ་བ་ཆེན་པོ་རང་གི་བདེ་བ་ཅན་ལ་སྐྱེས་པའི་ཚ་ནས་བཟུང་སྟེ་གང་ཟག་དེ་གིས་སྡིག་པ་མི་དགེ་བ་ཅིག་བཟོ་དགོས་ན་དེ་བཟོ་ཐབས་རྩ་ནས་ཡོད་ནི་མ་རེད་ཟེར་འོང་དུས། བཟོ་ཐབས་མེད་པའི་རྒྱུ་མཚན་ཅི་རེད་ཟེར་ན། རྒྱུ་མཚན་དང་པོ་དེ་བཟོ་བའི་གི་རྒྱུ་ཉོན་མོངས་རྩ་ནས་ཞིག་མངོན་གྱུར་ཡོད་མ་རེད། ཉོན་མོངས་མངོན་གྱུར་མེད་པའི་རྒྱུ་མཚན་ཅི། ཆགས་སྡང་རྨོངས་གསུམ་ལ་སོགས་པའི་ཡུལ་དང་འཕྲད་ཐབས་རྩ་ནས་སྲིད་ཀྱི་མ་རེད། དམིགས་རྐྱེན་ཡུལ་དང་མི་འཕྲད་རྩ་ནས་བཟུང་སྟེ་དམིགས་པ། དེ་ནས་ཡུལ་ཅན་ཆགས་སྡང་རྨོངས་གསུམ་དང་ཉོན་མོངས་དུག་ལྔ་དེ་ཚོ་མངོན་གྱུར་རྩ་ནས་བྱེད་ཐབས་ཡོད་མ་རེད། དེ་མངོན་དུ་མི་འགྱུར་ཚར་ནས་བཟུང་སྟེ་དེ་སྡིག་པ་ཉོན་མོངས་སྐྱེ་སྲིད་ཀྱི་ཡུལ་དུ་བཟོ་ཐབས་མེད་འགྲོ་དུས་སྡིག་པ་བཟོ་ཐབས་རྩ་ནས་མེད་པའི་རྒྱུ་རྐྱེན་གཅིག་དེ་རེད་ཟེར་འོང་དགོས་རེད་བ། གཉིས་པ་དེ་ལ་ད་མི་གཅིག་གིས་དཔེར་ན་ཆ་བཞག་ངས་སུ་གཅིག་གིས་མི་རིགས་ས་དེ་མི་སོང་པ་ཅིག་ཤོད་དགོས་བསམ་ན་ཡང་སུ་གཅིག་གིས་མི་རིགས་ས་དེ་བཟོ་ས་ཁོ་རང་ཡོད་མ་རེད། ག་རེ་ཟེར་ན་ཡ་གི་བཤད་ཚར་བའི་གི་གང་ཟག་ཐམས་ཅད་འཆུག་མེད་མེད་པ་སྤྱན་ལྔ་དང་མངོན་ཤེས་ལྔ་པོ་དེ་ཡོད་ཡོད་པ་ཡིན་དུས་ཚང་མ་གིས་ཧ་གོ་དགོས་པ་རེད། ཤེས་ཤེས་པ་རེད། བྱས་ཙང་ངས་སུ་ཡོང་གི་མི་རིགས་ས་དེ་ནས་ངས་རྐུ་མ་ཅིག་རྒྱབ་དགོས། སུས་མི་ཤེས་ས་དེ་མི་རིགས་ས་དེ་ནས་ངས་དེ་རིང་ཇག་པ་ཅིག་རྒྱབ་དགོས། སུས་མི་ཤེས་མི་རིགས་ས་དེ་ནས་ངས་མི་ལ་མགོ་སྐོར་ཅིག་གཏོང་དགོས། རྫུན་དེ་བཤད་དགོས་བསམ། རྫུན་མགོ་དེ་བསྐོར་དགོས། བསླུ་བྲིད་བྱེད་དགོས་བསམ་པ་ལྟ་བུ་དེ་འདྲའི་བྱེད་དགོས་ན་འཇིག་རྟེན་མི་ད་དེར་བ། ང་སོགས་ཀྱི་སྤྱན་མེད་མངོན་ཤེས་མེད་སོགས་པའི་རྒྱུ་མཚན་དེ་དེ་མི་རིགས་ས་དེ་ནས་ལྐོག་ཟ་ལྐོག་ལས་བཟོ་དགོས་ཡོད་རེད། མི་སོང་པ་ཤོད་དགོས་ཡོད་རེད། རྫུན་བཤད་དགོས་ཡོད་རེད། རྐུ་མ་རྒྱག་དགོས་ཡོད་རེད། ཇག་པ་རྒྱག་དགོས་ཡོད་རེད། ཁོས་ཤེས་གི་མ་རེད། རིག་གི་མ་རེད་བསམ་གྱི་ནས། དེ་བདེ་བ་ཅན་ལ་དེ་ལྟ་བུའི་གི་སྒྱུ་རྩལ་གྱི་རྐུ་རྒྱག་དགོས་ཇག་པ་རྒྱག་དགོས་ཁོ་རང་ཡོད་མ་རེད། རང་ལ་དགོས་ཚད་ཐམས་ཅད་ལྷུན་རྫོགས་སུ་ད་ན་རྫོགས་བསྡད་ཡོད་ཡོད་པ་རེད། དེ་རྐུ་དགོས་དོན་ཅི་ཡོད་རེད་བ། ག་ཚད་ཅིག་རྐུ་ནི་ཅག་ཅག་བྱས་ནས་མི་མགོ་སྐོར་ཅིག་གཏོང་དགོས། རྐུ་བྱེད་རྫུན་བྱེད། མི་སོང་པ་ཅིག་ཤོད་བསམ་པ་ལྟ་བུ་མི་དགེ་བའི་ལས་ཅིག་བྱེད་དགོས་བསམ་ན་ཡང་། སུས་མི་རིགས་ཚར་དུ་མི་དགེ་སུ་བཟོ་ས་ཁོ་རང་ཡོད་མ་རེད། ཐམས་ཅད་ཚང་མས་ཤེས་ཤེས་པ་རེད། ཐམས་ཅད་ཚང་མས་རིག་རིག་པ་རེད། དེ་རིག་པའི་རིག་རིག་པ་དང་ཤེས་ཤེས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ཏེ་སྤྱན་ལྔ་དང་མངོན་ཤེས་ལྔ་དེ་ཡོད་ཡོད་པ་རེད་ཁོ་ཚོ་ལ། དེ་ང་སོགས་ལ་དེ་བཟོ་བའི་གོ་སྐབས་ཡོད་བསྡད་པ་ཅན་དེ། དེ་འདོད་ཚད་ཐམས་ཅད་ལྷུན་གྱིས་རྫོགས་ཡོད་མ་རེད། དེ་ཙང་སྒྱུ་རྩལ་དཔལ་འབྱོར་ནི་དགོས་ཀྱི་ཡོད་རེད། འོ་དེ་ད་དེ་བཟོ་བྱེད་དེ་སྤྱན་ལྔ་དང་མངོན་ཤེས་ལྔ་ནི་སུ་ལ་ཡོད་མ་རེད་ཨེ་རེད། དེ་མེད་དུས་ཙང་ད་རག་ས་དེ་ནས་རིག་ས་དེ་ནས་ཅི་ཞིག་བཟོ་མི་ཐུབ་ཚར་དུས་མི་རིག་ས་དེ་དེ་རྐུ་མ་འདྲ་རྒྱག་ཇག་པ་འདྲ་རྒྱག་མགོ་སྐོར་འདྲ་གཏོང་སྡོད་ཀྱི་ཡོད་རེད་བ། དེ་སྡུག་སྡིག་པ་ཐམས་ཅད་ཀྱི་རྩ་བ་དེ་དེ་རིང་བཟོ་འོང་གི་ཡོད་རེད་བ། ཁོར་ཡུག་ཁོ་རང་གི་ངོས་ནས། དེ་བདེ་བ་ཅན་ལ་དེ་འདྲ་པོ་བཟོ་ས་རྩ་ནས་ཡོད་ནི་མ་རེད་གསུང་རྒྱུ་ཅིག་འོ་ད་དེ་རེད། དེ་དེ་མངོན་ཤེས་ལྔ་དང་སྤྱན་ལྔ་ཀུན་ལ་མངའ་གསུང་རྒྱུ་ཅིག་དེ་རེད། ད་མངོན་ཤེས་ལྔ་ཟེར་མཁན་ག་འདྲ་རེད་ཟེར་ན། དཔེར་ན་ལྷའི་མིག་གི་མངོན་ཤེས་དང་གཅིག་རྣ་བའི་མངོན་ཤེས་དང་གཉིས། རྫུ་འཕྲུལ་གྱི་མངོན་ཤེས་དང་གསུམ། སྔོན་གནས་རྗེས་དྲན་གྱི་མངོན་ཤེས་དང་བཞི། གཞན་སེམས་ཤེས་པའི་མངོན་ཤེས་ཟེར་ནས་དེ་ལྔ་ལ་དེ་མངོན་ཤེས་ལྔ་ཟེར་གྱི་ཡོད་རེད། ད་ལྷའི་མིག་གི་མངོན་ཤེས་ཟེར་བ་དེ་ང་རང་ཚོ་གི་མིག་འདི་ཚོ་ག་འདྲ་རེད་ད། ད་མདུན་དུ་ཡོད་ན་མཐོང་གི་རེད། རྒྱབ་ཏུ་ཡོད་ན་མཐོང་གི་མ་རེད། ཨེ་རེད། ཆེན་པོ་ཡོད་ན་མཐོང་གི་རེད། ཆུང་ཆུང་ཡོད་ན་མཐོང་གི་ཡང་མ་རེད། ཨེ་རེད། ནང་དུ་ཡོད་ན་མཐོང་གི་མ་རེད། ཕྱི་ལ་ཡོད་ན་མཐོང་གི་རེད། ཨེ་རེད། དེ་དེ་ལྟ་བུ་གི་ཐག་རིང་པོའི་ས་ནས་མཐོང་གི་མ་རེད། ཉེ་བའི་ས་ནས་མཐོང་གི་རེད། དེ་ལྟ་བུ་ང་ཚོ་ཆུ་བུར་མིག་ཟེར་མཁན་དེ་གི་ནུས་པ་དེ་ཧ་ལས་པའི་གི་མཐར་ཐུག་དེ་འདྲ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཤཱཀྱ་ཐུབ་པ་ཞེས་གསུངས་པ་རེད། མིག་དང་རྣ་བ་སྣ་ཡང་ཚད་མ་མིན། ལྕེ་དང་ལུས་དང་ཡིད་ཀྱང་ཚད་མ་མིན། གལ་ཏེ་དབང་པོ་འདི་དག་ཚད་ཡིན་སོང་ན། དེ་འཕགས་པའི་ལམ་གྱིས་སོང་ལ་ཅི་ཞིག་བྱེད་དགོས་ཀྱི་རེད་གསུངས་ཏེ། དེ་བཤད་དགོས་པའི་རྒྱུ་མཚན་དེ་རེད། ཡིན་ན་དེ་རིང་ཁ་སང་རྟོག་གེ་པའི་ཞིབ་འཇུག་བྱེད་མཁན་ཟེར་མི་དེ་གིས་མིག་དང་རྣ་བ་སྣ་འདི་ཚད་མ་རེད། འདི་མཐོང་ན་ཡོད་པ་རེད། མ་མཐོང་ན་མེད་པ་རེད་ཟེར་ནས་དེ། དཔང་རྟགས་བྱས་ནས་ཡོད་མེད་གཉིས་ཀྱི་ཐག་བཅད་ས། བདེན་རྫུན་གཉིས་ཀྱི་ཐག་བཅད་ས་དེ་ད་ལྟའི་མིག་དང་རྣ་བ་ལྔས་འདི་ལྟར་ཐག་བཅད་འདུག་གི་ཡོད་རེད་བ། ཚད་བཟུང་འདུག་གི་ཡོད་རེད། ཕྱི་རོལ་མུ་སྟེགས་པ་གི་དེ་ཞིབ་འཇུག་བྱེད་མཁན་དེ་སོགས་ཐམས་ཅད་རྗེས་སུ་འགྲོ་ནས། ང་ཚོ་ནང་པ་སངས་རྒྱས་པའི་གནས་ལྔ་རིག་པའི་པཎྜི་ཏ། ས་བཅུ་དང་ལམ་ལྔ་གི་རྗེས་སུ་འཇུག་མཁན་གྱི་གང་ཟག་ས་བཅུ་ལམ་ལྔ་དེ་སོགས་ཐམས་ཅད་སངས་རྒྱས་ཀྱི་སྤྱན་དང་མངོན་ཤེས་རྫུ་འཕྲུལ་ལ་སོགས་པ་དེ་སོགས་ཐམས་ཅད་ལྐོག་གྱུར་གཏན་ལ་ཞིབ་འཇུག་བྱེད་དགོས་ཟེར་མཁན་དེ་སོགས་གང་བསྡད་ཡོད་རེད་གོ། དངོས་གནས་རེད། ད་གོམ་པ་རྒྱག་ས་དེ་མུ་སྟེགས་པའི་རྗེས་སུ་འཇུག་འདུག་གི་ཡོད་རེད། ཞིབ་འཇུག་བྱེད་རྒྱུ་དེ་ཅི་བྱེད་དགོས་རེད། མུ་སྟེགས་པའི་གི་བློ་ལས་འདས་དགོས་པ་ཅིག་ལ་ཞིབ་འཇུག་བྱེད་ཟེར་གི་ཡོད་རེད། བྱེད་སྟངས་དེ་མུ་སྟེགས་པའི་གི་བཟོ་སྟངས་དེ་རེད། བཟོ་སྟངས་དེ་ཅི་རེད་དགོས་ཟེར་ན། ད་ལྟ་ཆུ་བུར་མིག་དང་ཆུ་བུར་གི་རྣ་བ་འདི་དབང་པོ་འདི་དཔང་རྟགས་དུ་བཞག་ནས། འདི་མཐོང་ཐོས་དུ་གྱུར་ན་ཡོད་པ་དང་བདེན་པའི་ཚད་བཞག་འདི་མ་མཐོང་བ་དང་མ་གོ་བ་ཙམ་གྱིས་མ་ཐོས་པ་ཙམ་མེད་པ་དང་རྫུན་རྟགས་བྱས་ནས་ཐག་བཅད་བྱས་ནས་དེ་འགྲོ་འདུག་གི་ཡོད་རེད། དེ་ང་རང་ཚོ་གི་ཞིབ་འཇུག་བྱེད་མཁན་ཟེར་མཁན་དེ་དག་ཕྱོགས་གཅིག་ནས་མཁས་པའི་གི་ལས་ཀྱི་ཡིན་རྒྱུ་རེད། ཕྱོགས་གཅིག་ནས་བཤད་ན་ང་ནི་དངོས་གནས་ལ་ཡི་དེ་རྩ་ནས་གུས་འདུད་ཞུ་ཐུབ་གི་མི་འདུག་ད། གལ་སྲིད་ཞིབ་འཇུག་ཅིག་བྱེད་དགོས་ཀྱི་ཡོད་ན། མིག་དང་རྣ་བ་འདི་ཚད་མ་ཤཱཀྱ་ཐུབ་པའི་གི་དཔང་རྟགས་ག་ནས་བདེན་ན་བདེན་དཔང་སུ་རྒྱག་དགོས་ཀྱི་རེད། བདེན་པའི་ཚད་ག་འདི་རེད། ཚད་གཞི་དེ་ཚང་ན་བདེན་ཐག་ཆོད་ཐུབ་ཤག་ཤག་བདེན་པའི་ཚད་དེ་མ་ཚང་ན་རྫུན་རྟགས་ཐག་ཆོད་ཤག་ཤག་བདེན་རྫུན་གཉིས་ཀྱི་ཐག་གཅོད་པའི་ཚིག་དེ་མཚམས་དེ་ཤཱཀྱ་ཐུབ་པས་བཟོས་བཞག་ཡོད་པ་དེ་དཔང་རྟགས་དེ་བཞག་ནས་ཨེ་ནི་ཞིབ་འཇུག་ཅིག་བྱས་ན་དེ་ལ་གོ་ཡ་ཡོད་རེད། ཚོར་ཡ་ཡོད་རེད། དེ་མ་གཏོགས་བྱེད་པའི་གི་དེ་རིང་འགྲོ་བའི་ད་དེ་སོགས་ཐམས་ཅད་མང་པོ་མི་བཤད་རེད། ད་མདོ་དེ་འདྲའི་རྐྱེན་གྱིས་ང་རང་ཚོ་གི་མིག་གི་ཟེར་ཡ་དེ་དེ་འདྲའི་རྐྱེན་གྱིས་ཧ་ལས་པའི་གི་ཐབས་སྐྱོ་པོ། ཡོད་རྒྱུ་རང་གི་ཁོག་པ་ནང་ལ་ནང་ཆ་ཚང་མ་ཡོད་རེད་དེ། དེ་མིག་གིས་མཐོང་གི་མ་རེད། ནང་ལ་ཡོད་ཚད་དེ་མཐོང་གི་མ་རེད། མི་ནང་འཛུལ་ཚར་དུས་ཕྱི་ཐམས་ཅད་མཐོང་གི་མ་རེད། ཕྱི་བསྟན་ཚར་དུས་ནང་ཐམས་ཅད་མཐོང་གི་མི་འདུག་བ། ཕྱི་ཐམས་ཅད་ག་བ་མཐོང་གི་རེད། ཉེ་པོ་ཡོད་ན་མཐོང་གི་རེད། ཆེན་པོ་ཡོད་ན་མཐོང་གི་རེད། ཆུང་ཆུང་ཅིག་དང་རིང་པོ་ཅིག་ཐག་རིང་ཅིག་ལ་ཡོད་ན་དེ་བོ་མཐོང་གི་མ་རེད་བ། ང་རང་ཚོ་གི། དེ་ལྷའི་མིག་གི་མངོན་ཤེས་ཟེར་མི་དེ་ག་འདྲས་ཟེར་ན། གཟུགས་ལ་ཆེ་ཆུང་ཡོད་མ་རེད། གཟུགས་ཆེན་པོ་ཡང་མཐོང་གི་རེད། ཆུང་ཆུང་ཡང་མཐོང་གི་རེད། ཕྱི་ལ་ཡོད་ན་མཐོང་གི་རེད། ནང་ལ་ཡོད་ན་མཐོང་གི་རེད། མདུན་དུ་ཡོད་ན་མཐོང་གི་རེད། རྒྱབ་ན་ཡོད་ན་མཐོང་གི་རེད། འོ་ཐག་རིང་པོ་དེ་བོ་མཐོང་གི་རེད། ཉེ་པོ་དེ་བོ་མཐོང་གི་རེད། ད་དེ་ལ་ནུས་པ་ཆེ་ཤོས་ཡོད་རེད་གོ། དཔེར་ན་ལྷ་ཡི་མིག་གི་མངོན་ཤེས་ལྷ་རྣམས་ཐམས་ཅད་ལ། མངོན་ཤེས་རྣམ་པ་ལྔ་པོ་དེ་ཁོ་རྣམ་སྨིན་གྱི་ཚུལ་དུ་ཡོད་རེད། ལྷ་ཡི་ལུས་རྟེན་སྐྱེས་པ་ཐག་ནས་བཟུང་དེ་ལ་མངོན་ཤེས་ལྔ་པོ་ལྷུན་རྫོགས་སུ་ཡོད་རེད། དེ་སོགས་ཐམས་ཅད་ནུས་པ་ཆུང་གི་རེད། འཕགས་པའི་མངོན་ཤེས་དང་འདྲ་མ་རེད། འཕགས་པའི་མངོན་ཤེས་དེ་སོགས་ཐམས་ཅད་ཀྱིས་དཔག་ཚད་གྲངས་མེད་ཚུན་ཆད་མཐོང་ཐུབ་ཀྱི་ཡོད་རེད། ལྷ་ཡི་གི་མིག་གི་མངོན་ཤེས་དང་རྣ་བའི་མངོན་ཤེས་དེ་སོགས་ཐམས་ཅད་ནུས་པ་ཆུང་ཆུང་ཡིན་དུས་ཡང་ཐག་ཉེ་རིང་ཡོད་རེད། དཔེར་ན། གཟུགས་དེ་དག་ཐམས་ཅད་ག་ཚད་ཚུན་ཚོད་མཐོང་གི་རེད་ཟེར་དུས་ད། དཔེར་ན་གཞུ་འདོམ་500་རྒྱང་གྲགས་རེད། འདོམ་པ་500་དེ་ལ་རྒྱང་གྲགས་1་ཟེར་གི་རེད། རྒྱང་གྲགས་8་དེ་དཔག་ཚད་རེད། དཔག་ཚད་དེ་དག་ཐམས་ཅད་1000་ཙམ་500་ཙམ་600་ཙམ་དེའི་ཚུན་ཆད་ལ་ཡོད་པའི་གི་དེ་གཟུགས་ཕྲ་རགས་ཐམས་ཅད་མཐོང་ཐུབ་མཁན་ཅིག་གིས། དཔག་ཚད་500་600་700་དེ་འདྲའི་ཕན་ཆད་ལ་ཡོད་དགོས་པའི་དེ་གཟུགས་དེ་མཐོང་མི་ཐུབ་པ་དེ་འདྲའི་གི་ནུས་པའང་རྫོགས་སོང་རྒྱུ་དེ་འདྲའི་རེད་ཡོད་རེད། བདེ་བ་ཅན་ལ་སྐྱེ་དགོས་པའི་གི་ད་སྡིག་ཅན་གྱི་གང་ཟག་ཐམས་ཅད་ལ་ལྷ་ཡི་མིག་གི་མངོན་ཤེས་དང་རྣ་བའི་མངོན་ཤེས་ཐམས་ཅད་རང་ཆས་སུ་ལྷུན་རྫོགས་སུ་ཡོད་རེད་དེ། དེ་དག་ཐམས་ཅད་ལ་ནུས་པ་ཡང་དེ་འདྲ་ཡིན་མདོག་ཁ་པོ་རེད། ཁོ་མངོན་ཤེས་འཕགས་པ་ཡིན་དུས་ཙང་ནས་དཔག་ཚད་སྟོང་ཕྲག་ཚུན་ཆད་ཙམ་གྱི་དེ་གཟུགས་ཕྲ་རགས་ཐམས་ཅད་ཕྱི་ནང་གསལ་སྒྲིབ་མེད་པར་མཐོང་ཐུབ་མཁན་ཅན་གྱི། དཔག་ཚད་སྟོང་ཕྲག་ལས་ཕར་བརྒལ་ཚར་དུས་དེ་མཐོང་མི་ཐུབ་མཁན་རེད། འོ་དགྲ་བཅོམ་པ་ཐམས་ཅད་ལ་ཟག་མེད་ལྷ་ཡི་མིག་གི་མངོན་ཤེས་ཡོད་རེད། རྣ་བའི་མངོན་ཤེས་ཡོད་རེད། དེ་ལས་ད་ཁྱད་པར་དུ་འཕགས་པ་འཕགས་པ་ས་10་པོ་གང་རུང་ཐོབ་བཞག་པའི་གི་འཕགས་པ་མཐོང་ལམ་པ་དེ་སོགས་ཐམས་ཅད་ཟག་མེད་ཀྱི་མངོན་ཤེས་ལྷ་ཡི་མིག་མངོན་ཤེས་དེ་སོགས་ཐམས་ཅད་ཀྱི་དཔག་ཚད་སྟོང་ཕྲག་གཉིས་དང་གསུམ་དང་གྲངས་མེད་ཚུན་ཆད་ཀྱི་དེ་གཟུགས་ཕྲ་རགས་ཐམས་ཅད་མཐོང་ཐུབ་མཁན་ཅན། སྒྲ་ཕྲ་རགས་ཐམས་ཅད་གོ་ཐུབ་མཁན་ཅན། འོ་དེ་སོགས་ཐམས་ཅད་ཀྱི་ཁྱད་ཆོས་ཡོད་ཟེར་ནས་ནུས་པ་ཆེ་ཆུང་གི་ཐག་རིང་ཐུང་དེ་འདྲའི་འཇལ་འགྲོ་རེད་གོ། དེ་ལ་ཞིབ་འཇུག་བྱེད་རྒྱུ་ཡོད་རེད། འོ་ད་ཐག་རིང་པོ་དཔག་ཚད་སྟོང་ཕྲག་ལ་སོགས་པ་དེ་འདྲའི་ཚུན་ཆད་ཀྱི་ནང་དུ་ཕན་ཆད་ཀྱི་མཐོང་ཐུབ་མི་ཐུབ་དེ་ཁྱད་པར་ཅིག་ཡོད་རེད་མ་གཏོགས་ཅིག་ད་ད་ལྟ་མདོ་འདི་ན་ལ། ད་རང་གི་མིག་གིས་ག་རེ་མཐོང་པ་ཐམས་ཅད་དེ་མཐོང་མི་འགྲོ་བ་ཟེར་ནས་ལྐོག་ལྐོག་ཁ་ནས་མི་སོང་བཤད་སི་ལྐོག་ལྐོག་ཁ་ནས་རྐུ་མ་རྒྱག་སི་ལྐོག་ལྐོག་ཁ་ཟེར་ཟེར་དགྲ་རྒྱག་པ་བྱེད་སི་གི་ལྐོག་ལྐོག་ཁ་མགོ་སྐོར་གཏོང་སི་གི་ལྐོག་ལྐོག་ས་དཔག་ཚད་སྟོང་ཕྲག་ཚུན་ཆད་ལ་སོགས་པ་ཐམས་ཅད་དེ་སུ་གཅིག་གིས་མཐོང་མི་འགྲོ་མཁན་གྱི་བཟོ་ས་ཁོ་རང་གི་གནས་ཡོད་མ་རེད། དེ་མེད་དུས་རྐུ་མ་རྐུ་ས་གི་གནས་ཀྱི་གོ་སྐབས་ག་རག་གི་རེད། དེ་སྡིག་པ་བསགས་པའི་གི་བཟོ་གི་བསགས་ན་བཟོ་བའི་གོ་སྐབས་ཡོད་མ་རེད། དོན་མེད་སྐབས་མེད་ལ་གོ་སྐབས་མི་རྙེད་དོ་ཟེར་སངས་རྒྱས་ཀྱི་མདོ་གི་ནང་གསུངས་ཡོད་པའི་དོན་དག་དེ་རེད། སྐབས་མི་རྙེད་པའི་གོ་སྐབས་མི་རྙེད་པའི་རྒྱུ་མཚན་དེ་རེད། ཐམས་ཅད་ཚང་མས་མཐོང་བསྡད་ཀྱི་ཡོད་རེད། དེ་ནི་དེ་རྐུ་མ་ཚུར་ག་འདྲས་རྐུ་དགོས་རེད། རྐུ་གི་རྒྱུ་དེ་ངས་རྐུ་དགོས་བསམ་ན་ངས་མ་རྐུ་གོང་དུ་ཁོས་ཧ་གོ་མཐོང་ཚར་རེད། ཤེས་ཚར་རེད། འོ་དེ་རེད། དེ་རྣ་བའི་མངོན་ཤེས་ཟེར་རྒྱུ་དེ་རེད། ང་རང་ཚོ་གི་རྣ་བ་འདི་ཚོ་ཐམས་ཅད་ཀྱིས་ག་རེ་གོ་གི་འདུག་སྐད་ཤེས་ཀྱི་འདུག་ང་རང་ཚོ་བོད་པ་ཡིན་ན་བོད་པའི་སྒྲ་སྐད་དེ་གོ་ཤེས་ཀྱི་རེད། གཞན་དག་ཐམས་ཅད་དེ་མ་སྦྱོང་པ་ཐམས་ཅད་ཤེས་ཀྱི་མ་རེད། ཐོས་ཀྱི་མ་རེད་བ། ཐོས་ཀྱི་དེ་ནང་ལ་ཡོད་ན་ཕྱིར་ཐོས་ཀྱི་མ་རེད། ཉེ་པོ་ལ་ཡོད་ན་ཐོས་ཀྱི་རེད། རིང་པོ་ཡོད་ན་ཐོས་ཀྱི་མ་རེད་བ། འོ་དེ་ལྟ་བུ་མ་རེད་གི། རྣ་བའི་མངོན་ཤེས་ཟེར་རྒྱུ་ཅན་དེ་ཤཱཀྱ་ཐུབ་པ་གིས་གསུངས་འདུག་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་ཟེར་གྱི་ཨེ་འདུག་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྟ་བུ་གིས་སྤྱིར་བཏང་གསུང་དེ་ལ་གསུང་དབྱངས་ཡན་ལག་60་ཚོགས་ཚར་དུས་སྐབས་ལ་ལྷ་ལ་ལྷ་སྐད་ལྷ་ཐམས་ཅད་ལ་ལྷ་སྐད་ཐོས་འགྲོ་རྒྱུ། མི་ལ་མི་སྐད་ཐོས་འགྲོ་རྒྱུ། དུད་འགྲོ་ལ་དུད་འགྲོ་ཐམས་ཅད་རང་རང་སོ་སོ་སྐད་བརྡ་འཕྲོད་འགྲོ་རྒྱུ་འགྲོ་རྒྱུ་ཅིག་ཁྱད་ཆོས་དེ་དེ་སངས་རྒྱས་ཐམས་ཅད་ཀྱི་གསུང་དང་སྒྲ་སྐད་ལ་ཡོད་རེད། བདེ་བ་ཅན་ལ་ཡོད་པའི་གི་སྒྲ་ཐམས་ཅད་ལ་དེ་ལྟ་བུའི་གི་གསུང་དབྱངས་ཡན་ལག་60་ལྡན་ཏེ་དེ་ཟེར་གྱི་ཡོད་མ་རེད་དེ། རྣ་ཡི་དབང་པོ་ཁོ་རང་ལ་དེ་མངོན་ཤེས་དང་ལྡན་པ་ཅན་གྱི་ཡིན་དུས། ད་ཡ་གི་སླེབས་ཚར་དུས་དེ་ང་གི་བོད་པ་ཡིན་པས་ན་བོད་སྐད་ཤེས། དབྱིན་ཇི་མི་ཤེས། རྒྱ་སྐད་མི་ཤེས་ཟེར་དེ་འདྲ་ཡོད་མ་རེད། མི་སྐད་ཐམས་ཅད་ཚང་མ་ཤེས་པ་མ་ཟད་བྱ་སྐད་བྱིའུ་སྐད་ཐམས་ཅད་ཚང་མ་ཡང་དོན་སོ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 ་རྟོགས་ཐུབ་མཁན་མངོན་ཤེས་ཅན། ཁོས་སུ་ལ་ཅི་ཟེར་གྱི་ཡོད། ཁོས་ག་རེ་ལབ་ཀྱི་ཡོད། དུད་འགྲོས་དུད་འགྲོ་ལ་ཡང་དུད་འགྲོ་གི་སྐད་རྒྱག་འོང་དུས་གང་ལ་ཡང་དོན་ག་རེ་ཟེར་གྱི་ཡོད། བསམ་ཚུལ་ག་རེ་བསྟན་གྱི་ཡོད། ཚང་མ་ཤེས་བསྡད་མཁན་དེ་འདྲ་ཡོད་རེད། ད་དེའོ་ད་འདི་ནི་ནུས་པ་ཆེ་ཆུང་དེ་ད་གིན་གོང་ནས་ཞུས་དགོས་པ་དེ་རེད། དཔག་ཚད་སྟོང་ཕྲག་གཅིག་དང་གཉིས་ལ་སོགས་པ་ཚུན་ཆད། ད་སྟོང་ཕྲག་གཅིག་ཚུན་ཆད་ཐམས་ཅད་ཀྱི་ལྷ་ཡི་གི་མངོན་ཤེས་དེ་སོགས་ཐམས་ཅད་ཀྱི་མངོན་ཤེས་ཕལ་པ་ཟེར་རྒྱུ་ཡོད་རེད། རྣམ་སྨིན་གྱི་སྟོབས་ཀྱིས་ཤེས་དགོས་པ་ཅན། སྒྲུབ་པའི་གི་ཟག་མེད་ཀྱི་མངོན་ཤེས་མ་རེད་གོ། དེ་མེད་དུས་ད་དཔག་ཚད་གཅིག་གི་500 600 800 900 སྟོང་ཕྲག་ཚུན་ཆད་ལ་སོགས་པའི་གི་དེ་སྒྲ་ཐམས་ཅད་སྒྲ། དུད་འགྲོ་ལ་སོགས་པ་དང་ལྷ་དང་མི་དང་ལྷ་མ་ཡིན་དང་ཐམས་ཅད་ཚང་མའི་གི་སྐད་རིགས་ཐམས་ཅད་ཤེས་འདུག་མི་ཤེས། གོ་འདུག་མི་ཤེས། བརྡ་འཕྲོད་འདུག་མི་ཤེས། འོ་དེ་སོགས་ཐམས་ཅད་ལ་དེ་རྣ་བའི་མངོན་ཤེས་ཟེར་གྱི་ཡོད་རེད། འོ་ད་དཔག་ཚད་སྟོང་ཕྲག་གཉིས་དང་གསུམ་གྲངས་མེད་ལ་སོགས་པ་ཚུན་ཆད་ཀྱི་དེ་ནི་སྒྲ་ཕྲ་རགས་ཐམས་ཅད་ད་སྒྲ་སྐད་ཡོད་ཚད་ཐམས་ཅད་ཀྱི་དོན་དེ་སྲོག་ཆགས་ཀྱི་སྒྲ་སྐད་ཐམས་ཅད་ཤེས་འདུག་རྒྱུ་ཅན་དེ་མངོན་ཤེས་དེ་སོགས་ཐམས་ཅད་དེ་ད་འཕགས་པ་ཐམས་ཅད་དགྲ་བཅོམ་པའི་མངོན་ཤེས་འདྲ་བོ་དང་། ས་ཐོབ་འཕགས་པ་ཐམས་ཅད་ད་དེ་སོགས་ཐམས་ཅད་མངོན་ཤེས་རབ་ཀྱི་མཐར་ཕྱིན་པ་དེ་ད་སངས་རྒྱས་འཕགས་པ་རེད་བ། སྒྲ་ཉེ་རིང་རྩ་ནས་མེད་པ་ཡོད་ད་ཚད་ཀྱི་སྒྲ་གོ་འདུག་མི་ཅན། ཉེ་རིང་གི་ཁྱད་པར་མེད་པའི་གཟུགས་ཡོད་ད་ཚད་མཐོང་འདུག་མཁན་ད་དེ་ལ་ཐམས་ཅད་མཁྱེན་པ་ཟེར། དེ་ཐམས་ཅད་མཁྱེན་པའི་མངོན་ཤེས་དེ་སངས་རྒྱས་འཕགས་པའི་ངོ་བོ་གྱུར་པ་དེ་རེད། དེ་རྒྱུད་ལ་ཐོབ་པ་དང་སངས་རྒྱས་ཟིན་པ་དུས་མཉམ་རེད། དེ་བར་དུ་ཡོང་གི་ཡོད་མ་རེད། དེ་ལྟ་བུའི་རྣ་བའི་མངོན་ཤེས་ཐམས་ཅད་ཡོད་རེད་གསུངས་ཏེ། དེ་རྣ་བའི་མངོན་ཤེས་དེ་འདྲ་ལྡན་ཚར་ད་གཞན་གྱིས་མི་གོ་ཚར་ནས་ངས་རྫུན་ཅིག་བཤད་མགོ་ཅིག་གཡོག་ཟེར་གསུངས། དེ་མི་གོ་ཚར་ནས་རྫུན་བཤད་འདུག་ས་ག་ཡོད་རེད། དེ་ཚང་མ་ཐམས་ཅད་ཤེས་མཁན་ཤ་སྟག་རེད། གོ་མཁན་ཤ་སྟག་རེད་ཚར། དཔེ་མ་སྲིད།